ལྷག་དཀར་བཟང་། བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་3པའི་ཚེས་པ་14ནས་20བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། བོད་ཟླ་3པའི་ཚེས་པ་14ཕྱི་ཚེས་4རེས་གཟའ་ཕུར་བུའི་ཉིན་འཕྲོད་སྦྱོར་བཟང་བའི་ཉིན་འདིར་འགོ་བརྩམ་རུང་བའི་བྱ་ལས་གཙོ་བོ་ནི། དབང་བསྐུར་བ་དང་སྔགས་བཟླ་བ། ཆོས་བཤད་པ། རྟེན་བཞེངས་པ། རིམ་གྲོ་དང་ལྷ་གསོལ་བྱ་བ། སྦྱིན་སྲེག་བྱེད་པ། གཏར་སྲེག་མོ་རྩིས་རྒྱག་པ། ལས་དོན་གཉེར་བ། མེ་ཏོག་སྐྱེ་ཤིང་འཛུགས་པ། ས་བོན་འདེབས་པ། རྒྱན་ཆ་འདོགས་པ། སྐྲ་འཁྲུ་བ། ཁང་པ་རྨང་འདིང་བ། རླུང་རྟ་དར་ལྕོག་འཛུགས་པ། ཁྱིམ་སྤོ་བའམ་ཁྱིམ་གསར་འཛིན་པ་བཅས་ལ་བཟང་། ཉིན་འདིར་དམག་གི་གནམ་སྒོ་ཁེལ་བས་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་དོན་རིགས་འཆོལ་བར་གྱིས། བོད་ཟླ་3པའི་ཚེས་པ་17ཕྱི་ཚེས་7རེས་གཟའ་ཉི་མའི་ཉིན་འཕྲོད་སྦྱོར་བཟང་བའི་ཉིན་འདིར་འགོ་བརྩམ་རུང་བའི་བྱ་ལས་གཙོ་བོ་ནི། ཆོས་བཤད་པ་དང་མི་ཆེན་མཇལ་བ། ཕྱག་ཕུལ་བ། རབ་ཏུ་བྱུང་བ། རྒྱལ་པོར་བསྐོ་བ། སྨན་སྦྱོར་བྱེད་པ། དངོས་པོ་ཚུར་ལེན་པ། རབ་གནས་དང་ལྷ་རྟེན་བཞེངས་པ། དབང་བསྐུར་བ། སྔགས་བཟླ་བ། ཁང་རྨང་འདིང་བ། རིམ་གྲོ་དང་ལྷ་གསོལ་བྱ་བ། སྦྱིན་སྲེག་བྱེད་པ། དངོས་གྲུབ་ཞུ་བ། ནོར་ལྷ་མཆོད་པ། ཚོང་ལས་གཉེར་བ། བུ་བཙའ་བ། རླུང་རྟ་དར་ལྕོག་འཛུགས་པ། རྒྱན་ཆ་འདོགས་པ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ་བཅས་ལ་བཟང་། ཚེ་འདི་ལ་བག་མའི་གནམ་སྒོ་ཁེལ་འདུག་པས་བག་མ་གཏོང་ལེན་བྱེད་པར་འཛེམ་ན་བཟང་བ་ཡོད། བོད་ཟླ་3པའི་ཚེས་པ་18དང་ཕྱི་ཚེས་8རེས་གཟའ་ཟླ་བའི་ཉིན་ཚེས་ཆ་འབྲིང་ཙམ་འོང་བས་ཚེ་དབང་ཚེ་སྒྲུབ་བྱ་བ་དང་ལྷ་ཁང་རྨང་འདིང་བ། ལྷ་རྟེན་བཞེངས་པ། དཀྱིལ་འཁོར་འབྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་ཕུལ་བ། ཀླུ་སྨན་གསོལ་བ། སྨན་སྦྱོར་དང་ཁྲུས་བྱེད་པ། རླུང་རྟ་དར་ལྕོག་འཛུགས་པ། ཚོང་ལས་བྱ་བ། སྐྲ་སེན་བྲེག་པ། ཞིང་ལ་ས་བོན་འདེབས་པ། མེ་ཏོག་སྐྱེ་ཤིང་འཛུགས་པ། དགའ་སྟོན་བྱ་བ། རོལ་རྩེད་ལ་འཇུག་པ། གོས་གྱོན་པ། རྒྱན་ཆ་འདོགས་པ། ཁྱིམ་གསར་འཛིན་པ། བག་མ་གཏོང་ལེན་བྱེད་པ་བཅས་ལ་བཟང་། ཉིན་འདིར་ས་བདག་བི་ཏྲིའི་སྔ་དྲོ་ཆུ་ཚོད་7པ་ནས་ཕྱི་དྲོ་ཆུ་ཚོད་5དང་སྐར་མ་48བར་ཕྱོགས་ཤར་ལྷོ་ནས་ནུབ་བྱང་དུ་རྒྱུ་བས་གོང་གསལ་ལས་དོན་རྣམས་ཕྱོགས་དེར་བརྟེན་ནས་བསྒྲུབ་རྒྱུ་འཛེམ་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་གནང་དགོས། དེ་ཡི་སྒྲིབ་བཅོས་སུ་བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེ་ཡི་སྐུ་བརྙན་བསྟན་ལ། ཆོས་སུ་གནམ་ས་གནང་སྐྱེས་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། དེ་བཞིན་ས་བདག་གཟི་འབུམ་ཕྱོགས་ནུབ་ནས་ཤར་དུ་ཕྱི་དྲོ་ཆུ་ཚོད་3པ་བར་རྒྱུ་བའི་ཕྱོགས་དེར་ལས་དོན་བྱོས་པ་དང་། གལ་ཏེ་བརྩམ་དགོས་ཁེལ་ཚེ་དེ་ཡི་ཟློག་ཐབས་སུ་པགས་ཀྱི་ར་མགོ་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། གཟི་འབུམ་རྒྱུ་བའི་ཕྱོགས་དེར་ར་མགོ་འཆར་བའི་ཉེས་པ་ཞི་བར་འགྱུར། ཚེ་འདི་ལ་དུར་གྱི་གནམ་སྒོ་ཁེལ་བས་ཕུང་པོ་དུར་ཐབས་མི་རུང་། སྤྱིར་ཟླ་བ་འདིར་ཟླ་ནག་ཁེལ་འདུག་པས་གོང་གསལ་ལས་དོན་གལ་ཆེན་མ་གཉེར་གོང་ཟླ་ནག་གི་བཅོས་དེ་ངེས་པར་དུ་གནང་དགོས། ཟླ་ནག་གི་བཅོས་ཐབས་ལ་མཇལ་དར་གཙང་མ་རྣམས་ལ་བྱ་བ་དང་། མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་པགས་ཀྱི་ལུང་མགོ་ཞིག་བཟོས་ནས་དེའི་སྟེང་ཚོན་མདོག་སྣ་ལྔས་སྐུད་པ་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད། གཟའ་འཁོར་འདིའི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་ཤར་ལ་ཁེལ་འདུག་པས་ཕྱོགས་དེ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་14ཉིན་ཆུ་ཚགས་ཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཆ་ཚང་ན་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།